སྲིད་འཛིན་ཌོ་ནལ་ཊམ་གྱིས་དྲ་ལམ་བརྒྱུད་འཛམ་གླིང་གི་བཟོ་ཚོང་ཁང་བདག་པོ་ཆེ་ཤོས་ཚོར་འཛམ་གླིང་གི་ཁྲོམ་ར་ཆེ་ཤོས་ལ་མ་རྩ་བཙུགས་དང་མ་བཙུགས་ཀྱི་ཁེ་དང་གྱོང་གཉིས་ཀྱི་སྐོར་ལ་གསུངས་འདུག། My message to every business in the world is very simple. Come. འཛམ་བུ་གླིང་གི་ཚོང་ལས་ཚང་མར་ངའི་བརྡ་ལན་ལས་སླ་པོ་ཡིན། དེ་ནི་ཁྱེད་ཚོས་ཨ་རིའི་ནང་ལ་བཟོ་གྲྭ་བཙུགས་ན་ང་ཚོས་འཛམ་གླིང་ནང་གི་ཁྲལ་དམའ་ཤོས་དེ་སྐྱེལ་རྒྱུ་ཡིན། གལ་སྲིད་ཁྱེད་ཀྱིས་ཨ་རིའི་ནང་ལ་དངོས་ཟོག་མི་བཟོ་ན་དེ་ནི་ཁྱེད་ཀྱི་འདོད་པ་རེད། འོན་ཀྱང་ཁྱེད་ཀྱིས་སྒོ་ཁྲལ་སྤྲོད་དགོས་ཀྱི་རེད་ཅེས་གསུངས་འདུག། སུའུ་ཙེར་ལན་གྱི་གྲོང་ཁྱེར་ཌེ་ཝོས་རུ་འཛམ་གླིང་གི་དཔལ་འབྱོར་ཚོགས་ཆེན་ཐོག་ལ་རྒྱལ་ཁབ་གཞན་གྱི་འགོ་ཁྲིད་ཚོས་ཕྱོགས་ཚང་མ་ནས་མཉམ་འབྲེལ་གནང་རྒྱུ་ནན་བརྗོད་གནང་པའི་སྐབས་སུ་ཊམ་གྱི་བརྡ་ལན་དེ་མི་འདྲ་བ་ཆགས་ཡོད། གླེང་སྟེགས་ལ་ཕེབས་པའི་འགོ་ཁྲིད་ཚོས་དཔལ་འབྱོར་དང་ནུས་ཤུགས། ཡུལ་བབ་ཆབ་སྲིད་ཀྱི་འགྱུར་བ། འཚོ་བའི་ཆ་རྐྱེན་ཡར་རྒྱས་གཏོང་ཕྱོགས་སྐོར་གྲོས་བསྡུར་གནང་ཡོད། ཊམ་གྱིས་ཨ་རི་དང་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་གཉིས་པ་རྒྱ་ནག་དང་མཉམ་དུ་འབྲེལ་ལམ་དྲང་པོ་འཛིན་དགོས་ཀྱི་རེད་གསུངས་འདུག། རྒྱ་ནག་གི་སྲིད་བློན་གཞོན་པ་ཏེང་གིས་རྒྱ་ནག་གི་ལངས་ཕྱོགས་གསལ་བཤད་བྱས་ཡོད། Economic globalization is a result of social progress. དཔལ་འབྱོར་གྱི་གོ་ལ་གཅིག་གྱུར་ནི་སྤྱི་ཚོགས་འཕེལ་རྒྱས་དང་འཕྲུལ་རིག་ཡར་རྒྱས་ཀྱི་འབྲས་བུ་ཡིན་པ་དང་། དེ་བཀག་འགོག་བྱེད་མི་ཐུབ། སྲུང་སྐྱོབ་རིང་ལུགས་ཀྱི་དཀའ་ངལ་སེལ་མི་ཐུབ་པ་དང་། ཚོང་དོན་དམག་འཁྲུག་གིས་སུ་ལ་ཡང་ཕན་ཐོགས་ཀྱི་མེད། ང་ཚོས་དཔལ་འབྱོར་གྱི་གོ་ལ་གཅིག་གྱུར་གྱི་ལམ་སྣེ་དེ་ཁྲིད་ནས་ཕུན་སུམ་ཚོགས་པ་དང་ཚང་མ་མཉམ་དུ་ཁྲིད་ཐུབ་པ། ཡུན་གནས་ཐུབ་པའི་རིམ་པར་ཡར་རྒྱས་གཏོང་དགོས་རེད་ཅེས་བརྗོད་འདུག། ཊམ་གྱི་གླེང་སྟེགས་ཐོག་ལ་ཡུ་རོབ་རྒྱལ་ཁབ་རྣམས་ལ་རང་བྱུང་སོལ་རླངས་འགྲེམས་སྤེལ་གནང་རྒྱུ་གཏན་འཁེལ་གནང་བ་དེར། དབྱེ་ཞིབ་པས་གསལ་བཤད་བྱས་ཡོད། Eliminating European dependence on Russian oil. ཡུ་རོབ་ཀྱིས་ཨུ་རུ་སུའི་རྡོ་སྣུམ་དང་རང་བྱུང་སོལ་རླངས་ལ་བརྟེན་རྒྱུ་མཚམས་འཇོག་བྱེད་རྒྱུ་ནི་སྲིད་འཛིན་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་གྲུབ་ཆ་གལ་ཆེན་པོ་རེད། འདས་པར་འཇར་མ་ནིའི་Nord Stream་2ཟེར་བའི་སྦུབས་དོང་བཟོ་རུ་བཅུག་ནས་འཇར་མ་ནི་གཙོས་པའི་ཡུ་རོབ་ཀྱིས་ཨུ་རུ་སུའི་ནུས་ཤུགས་ལ་བརྟེན་དུས། ཁོང་གིས་དེར་སྐྱོན་བརྗོད་ནན་པོ་ཞེ་དྲག་གནང་ཡོད་རེད་ཅེས་བརྗོད་འདུག། ཊམ་དང་མཇལ་འཕྲད་ཞུས་པའི་མི་སྣ་ཚོས་རྗེས་སུ་གསར་འགོད་པར་མྱོང་ཚོར་གསུངས་ཡོད། ལོ་འདིའི་ཌེ་ཝོས་ཀྱི་གླེང་སྟེགས་ལ་རྒྱལ་ཁབ་130ལྷག་ནས་སྐུ་མགྲོན་3000ཙམ་ཕེབས་ཡོད་པ་རེད། Well, you know, I think that what ང་ཚོས་ཡུ་རོབ་པ་ཚོས་ག་རེ་སློབ་སྦྱོང་ལེན་དགོས་རེད་ཟེར་ན། ང་ཚོས་ལས་ཀར་འབད་བརྩོན་བྱས་ཏེ་ཟུང་འབྲེལ་གྱི་དཔལ་འབྱོར་འཕེལ་རྒྱས་ཤུགས་ཆེ་རུ་གཏོང་དགོས་ཀྱི་རེད་ཅེས་བརྗོད་འདུག། Shows one reason why he won the election. ཁྱེད་ཀྱིས་ཁོང་དང་གནད་དོན་ཚང་མར་མོས་མཐུན་བྱེད་མི་སྲིད། འོན་ཀྱང་ཁོང་གིས་བཀའ་མོལ་ནན་པོ་གསུང་གི་འདུག་ཅེས་འགྲེལ་བརྗོད་གནང་ཡོད། It's a vision solely centered. ཁོང་གིས་ཨ་མི་རི་ཀ་དབུས་ལ་བཞག་པའི་ཕུགས་བསམ་ཞིག་བསྐྲུན་ཡོད། དེའི་ནང་ལ་འཛམ་བུ་གླིང་སྤྱི་ལ་གང་ཡང་མེད་རེད་ཅེས་བརྗོད་འདུག། གཟའ་པ་སངས་བར་དུ་སུད་སི་གི་རི་རྒྱུད་གྲོང་ཁྱེར་གྱི་གླེང་སྟེགས་ལ་འཛམ་གླིང་གི་གནད་དོན་གལ་ཆེན་ཁག་ཅིག་གི་སྐོར་ལ་གྲོས་བསྡུར་བྱས་ཡོད་པ་རེད། ཨ་ནི་ཏཱ་ཕ་ཝལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།